རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་དེ་ནིའུ་ཡོག་ཏུ་བཞུགས་མཁན་ན་གཞོན་རྩོམ་པ་པོ་བསྟན་འཛིན་བདེ་སྐྱིད་ལགས་ཡིན། ཁོང་ནི་འཛམ་གླིང་ནང་ཡོངས་གྲགས་ཆེ་བའི་མཐོ་སློབ་ཧར་ཝརཌ་དང་ཀོ་ལོམ་བི་ཡ་གཉིས་ནས་ཆེས་མཐོའི་སློབ་སྦྱོང་གནང་ཡོད་པ་དང་། ཁོང་ད་ལྟའི་ཆར་ནིའུ་ཡོག་གྲོང་ཁྱེར་ནང་རྟེན་གཞི་བྱས་པའི་ཤེ་ལི་དང་རུ་པིན་བསྟི་གནས་ཁང་དུ་རྩོམ་སྒྲིག་པའི་ཕྱག་ལས་གནང་མུས་རེད་འདུག་ཁོང་ནི་ཉེ་བའི་ཆར་འཛམ་གླིང་གང་སར་བཞུགས་པའི་བོད་མི་རྩོམ་པ་པོ་ཁག་ཅིག་གིས་བྲིས་པའི་སྒྲུང་རྣམས་ཕབ་བསྒྱུར་དང་ཕྱོགས་སྒྲིག་གནང་སྟེ། འདྲེ་རྙིང་པ་ལྷ་གསར་པ། ཨིན་སྐད་དུ་Old Demon New Deity ཞེས་པའི་དཔེ་དེབ་ཞིག་འགྲེམས་སྤེལ་གནང་ཡོད་པ་དེ་མང་ཚོགས་ནས་དགའ་མོས་ཆེན་པོ་གནང་གི་ཡོད་པ་རེད། དེ་ལྟ་བུའི་བོད་མི་ཞིག་གིས་དབྱིན་ཡིག་ཐོག་བྲིས་པའི་ཕྱོགས་སྒྲིག་གནང་བའི་དཔེ་དེབ་ནི་བོད་མིའི་སྤྱི་ཚོགས་ཁྲོད་ཐོག་མ་ཡིན་པ་རེད། དེ་རིང་ང་ཚོས་རྩོམ་པ་པོ་བསྟན་འཛིན་བདེ་སྐྱིད་ལགས་སུ་བཅར་འདྲི་ཁག་ཞུ་གི་ཡིན། བསྟན་འཛིན་བདེ་སྐྱིད་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་བདེ་སྐྱིད་ལགས་ནི་ཁྱེད་རང་ཐོག་མར་དེབ་ཀློག་གནང་ཡ་རེད། ད་ནི་ཆེན་པོ་དེབ་འབྲི་ཡས་ཀྱི་ཨ་ནི་དོ་སྣང་དེ་ག་འདྲ་ཞིག་བྱུང་པ་ཡིན་ན། གཙོ་བོ་དང་པོ་ང་ཆུང་ཆུང་ག་དུས་མིན་ཏེ་དེབ་ཞིག་ཀློག་གི་ཡོད་ཨ། ཆུང་ཆུང་ག་དུས་ལྟེ་བ་སྒྲུང་ལ་དགའ་བོ་ཞིག་ཡོད། སྒྲུང་ད་ཕ་མ་ཡི་སྒྲུང་ཤེས་ཀྱི་རེད། ཨ་ནི་ཅོ་ཅོ་གི་སྒྲུང་ཤེས་ཀྱི་རེད། མིན་ཏེ་དམིགས་བསལ་ང་ད་ལྟ་སློབ་གྲྭ་ལ་ཡོད་དུས་ཙམ་པ་ཁྱིམ་ཚང་ལ་ངའི་ཅོ་ཅོ་ཉལ་ས་དེ་བྱས་ང་ཚུར་ཅོ་དེ་ཡོད་ར། ཨ་ནི་ཆུང་ཆུང་ག་དུས་ད་ཁོས་ང་ལ་སྒྲུང་མི་འདི་དཔེ་མང་ཞིག་དམིགས་བསལ་གྱི་ད་སྒྲུང་མང་པོ་ཅིག་འདིར་ད་ཅིག་གི་འདྲ་ག་རེ། པཎྜི་ཏ་དང་དེ་འདྲའི་གི་ལོ་རྒྱུས་འདྲ་ཁོ་རང་ད་ལྟ་བོད་ཡིག་ཀློག་དེབ་ནང་ཀློག་རྒྱུ་གི་སྒྲུང་མི་འདྲ་རེད། འོ་འདི་གའི་སྒྲུང་མང་པོ་ཅིག་བཤད། ད་འཚར་ལོངས་བྱེད་དུས་ཙམ་པ་ཅིག་སྒྲུང་ལ་དགའ་བོ་ཞེ་པོ་ཆགས། ཨ་ནི་ཅིག་འོ་འདི་འདྲ་ཞིག་ཡིན་དུས་ཙམ་པ་མིན་ཏེ་ད་ག་ལེ་ག་ལེ་ཧ་གོ་འདུག་སྒྲུང་དགོས་ཡོད་ན་ཅིག་ཡིན་གཅིག་མིན་གཅིག་མི་ཅིག་གིས་བཤད་དགོས་ཡོད་ན་ཞུ་བ་རྒྱག་བསྡད་དགོས་ར། རྟག་པར་རེ་སྒྲུང་བཤད་རོགས་བྱེད་ལབ་ནི། ད་སྒྲུང་སོ་སོ་ལ་རག་ཡས་ཀྱི་ཐབས་ཤེས་བཟང་ཤོས་ལས་སླ་ཤོས་འདི་སྒྲུང་ཚང་མ་དེབ་ནང་ཡོད་ར། ཨ་ནི་དེབ་ཀློག་ཡས་འགོ་བཙུགས་ཡས་དེ་རེད་འདུག་ད་འོ་འདུག་ང་ཀློག་ཡས་འགོ་བཙུགས་རེད་ར། འདི་ནས་ག་ལེ་ག་ལེ་ད་ལོ་5 ལོ་10 ལོ་15ཅིག་ཀློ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 ག་བསྡད་དུས་ཙམ་པ་ཨ་ནི་བྲིས་ཡས་ཀྱི་དབྱིངས་འདྲ་བོ་ཅིག་སླེབས་འདུག་ད་འོ་ད་བྱུང་རིམ་འོ་འདི་འདྲ་འདྲ་བོ་ཅིག་རེད། ཡིན་ནའི་ངའི་མི་ཚེ་ནང་ལོ་ད་དུས་ཚོད་གལ་ཆེན་པོ་གཅིག་གཉིས་ཅིག་ལབ་ན་ར། གཅིག་དེ་ད་དང་པོ་སྡོམ་པ་ཚེ་རིང་དབང་མོ་དང་བསྟན་འཛིན་བརྩོན་འགྲུས་ཁོང་ཚོ་གི་སྙན་ངག་ཀློག་དུས་ཙམ་པ་ལ་ཨ་ནི་ཨོ་ད་ང་ཚོ་བོད་པའི་གི་ལོ་རྒྱུས་སྐོར་བོད་པའི་གི་ཉམས་མྱོང་ཅིག་ཡོད་རེད་བ། ད་བཙན་བྱོལ་ཉམས་མྱོང་བོད་པའི་ཉམས་མྱོང་འདི་འདྲའི་སྐོར་ལ་འདི་འདྲ་ཅིག་བྲིས་ཡས་འདུག་ཨ་བསམ་ནས་ད་ཚོར་སྣང་ཤུགས་ཆེན་པོ་ཅིག་སླེབས། འོ་འདི་གས་ཅིག་ཤུགས་རྐྱེན་མང་པོ་ཅིག་བཏང་སོང་བསམ་གྱི་འདུག་བསྟན་འཛིན་བདེ་སྐྱིད་ལགས་ཁྱེད་རང་ཨ་ནི་མཐོ་སློབ་གནང་ས་དེ་ཨ་ནི་འཛམ་གླིང་ནང་ལོགས་ལ་ཡ་ཅིག་སྙན་གྲགས་ཅན་ཧར་ཝརཌ་རེད། ད་ག་ནང་བཞིན་པ་ཀོ་ལོམ་བི་ཡ་གཉིས་ནས་གནང་ཤག་ཨ་ནི་ཁྱེད་རང་མཐོ་སློབ་གནང་པའི་སྐབས་ལ་ཡ་ཅིག་གི་ཨ་ནི་སྦྱང་ཡ་དེ་ཨ་ནི་སྐད་རིགས་སྦྱང་གནང་བ་རེད་པས་ལགས། ལགས། ངས་ད་ལྟ་ད་ཀོ་ལེཇ་དང་གྷ་རེ་ཌི་སི་ཀུལ་གཉིས་ཡོད་རེད་བ། ཡིན་གྱི་ན། ཀོ་ལེཇ་ལ་སྦྱང་ཡས་དེ་འདི་རེད། དབྱིན་ཇིའི་གི་རྩོམ་རིག་འདི་ནས་ད་འོ་འདི་བེ་ཆི་ལར་སི་བྱས། འདི་ནས་གྷ་རེ་ཌི་སི་ཀུལ་ལ་སྦྱང་ཡས་ངས་ད་ལྟ་MFA བྱེད་ཡས་ཡོད་ར། འོ་འདི་ད་འདི་རེད། སྒྲུང་རྩོམ་དང་ཨ་ནི་ཡིག་སྒྱུར། ད་འོ་དེ་གའི་གཉིས་གང་རེད་ལགས། སྤྱིར་བཏང་ཡིན་ནའི་ཆ་ཚང་ཅིག་ད་སྒྲུང་དང་རྩོམ་རིག་དང་རིག་གནས་ལ་འབྲེལ་བ་ཡོད་རེད། བསྟན་འཛིན་བདེ་སྐྱིད་ལགས་ཁྱེད་རང་གིས་ཉེ་ཆར་དེབ་ཅིག་བྲིས་གནང་ཡོད་རེད། Old Demon New Deity ཟེར་འདི་དབྱིན་ཇིའི་སྐད་ཐོག་ལ་རེད་ཤག་དེབ་འདི་ཨ་ནི་ག་རེ་སྐོར་ཡིན་མིན་འདི་ཨ་ནི་འགྲེལ་བཤད་ཞིག་གནང་དང་། ལགས། ད་འདི་འདི་རེད། སྒྲུང་ཐུང་གི་ཕྱོགས་སྒྲིག་ཞིག་རེད། ཨ་ནི་རྩོམ་པ་པོ་ང་རང་གཅིག་པོ་མ་རེད། ད་16ཡོད་རེད་ར། ད་ལྟ་བོད་པའི་ད་རྩོམ་པ་པོ་སྐད་གྲགས་ཆེ་ཤོས་ཧ་ལམ་ཆ་ཚང་འདྲ་བོ་ཅིག་ཡོད་རེད་བསམ་གྱི་འདུག་ད་སྡོམ་པ་རེད། དེ་ནས་ཚེ་རིང་དོན་གྲུབ། པད་མ་ཚེ་བརྟན། སྐྱབས་ཆེན་བདེ་གྲོལ། པད་མ་འབུམ། འཇམ་དབྱངས་ནོར་བུ། ད་ཁོ་རང་ཚོ་མང་པོ་ཞིག་ཡོད་རེད། བུ་ཆུང་བརྩོན་འགྲུས། འོ་འདི་བྱས་ད་ང་རང་གཅིག་པོ་གི་དེབ་འདི་འདྲ་མ་རེད། ངེད་ཀྱིས་གཙོ་བོ་ད་ཕྱོགས་སྒྲིག་བྱས་རེད་བ། ང་རང་གི་སྒྲུང་གཅིག་ཡོད་ནང་ལ། ཨ་ནི་དེབ་དེ་འདྲའི་ཅིག་འབྲི་དགོས་ཡས་ཀྱི་ཨ་ནི་དགོས་པ་རྒྱུ་མཚན་གཙོ་བོ་དེ་ག་པར་གཟིགས་པ་ཡིན་ན། ཡིན་ནའི་ད་ཨོ་ཁེ་རྐང་གང་བ་འདྲ་ཅིག་ཡོད་ལབ་ན་འདི་འདྲའི་དེབ་ཅིག་ཡོད་མ་རེད་བ། ཨ་ནི་མི་རིགས་གཞན་དག་མང་པོ་ཅིག་ལ་ད་མི་རིགས་ཆ་ཚང་ལ་འོ་འདི་འདྲའི་ཁོ་རང་ཚོའི་ཅིག་ད་Anthology of Short Stories Literature ལབ་ཡོད་ར། དབྱིན་ཇི་ནང་ལ། སྒྲུང་ཐུང་ད་དམིགས་བསལ་གྱི་དེང་དུས་ཀྱི་སྒྲུང་ཐུང་གི་ཕྱོགས་སྒྲིག་འོ་འདི་འདྲའི་ཡོད་རེད། ཨ་ནི་ཅིག་ངོམ་ཡས་ཅིག་ཡོད་རེད་བ། ད་ང་ཚོ་བོད་པ་ལ་འདི་འདྲའི་ཅིག་དགོས་རེད་བ། བོད་ཡིག་ནང་ལ་ད་ཡོད་རེད། ཡིན་ནའི་དབྱིན་ཇི་ནང་ལ་འདི་འདྲ་མེད་དུས་ཙམ་པ་ཅིག་དགོས་འདུག་བསམ་ནས་ཨ་ནི་ད་ངས་ཐབས་ཤེས་བྱས་ཡིན། སྤྱིར་བཏང་བསྟན་འཛིན་བདེ་སྐྱིད་ལགས་ཁྱེད་རང་གིས་བཏོན་པའི་དེབ་འདི་ཨ་ནི་རྩོམ་པ་པོ་མང་པོ་ཅིག་བྲིས་གནང་པའི་ཨ་ནི་སྒྲུང་འདི་ཚོ་ཕྱོགས་སྒྲིག་གནང་པ་ཅིག་རེད། ཁྱེད་རང་གིས་འདིའི་ནང་ལོགས་ལ་ཡ་ཕབ་སྒྱུར་གྱི་མང་པོ་ཞིག་གནང་ཤག་ད་ཕབ་སྒྱུར་དེ་ཚོ་གནང་པའི་སྐབས་ལ་ཡ་ཅིག་གི་བོད་ཡིག་ནས་ཚུར་དབྱིན་ཇི་སྐད་ཐོག་ལ་ཕབ་སྒྱུར་གནང་པའི་སྐབས་ལ་ཨ་ནི་སྐད་རིགས་གཉིས་བར་ལ་ཡ་ཁྱེད་རང་གིས་ཁྱད་པར་ག་རེ་གཟིགས་ཀྱི་ཡོད་ཡིན་ན། བོད་ཡིག་ནང་བྲིས་མཁན་ད་སྐྱབས་ཆེན་བདེ་གྲོལ། པད་མ་ཚེ་བརྟན། པད་མ་འབུམ་ཁོ་རང་ཚོ་ར། ཁོང་ཚོའི་ ཁོང་ཚོའི་བྲིས་རྒྱུ་གི་རྩོམ་དང་ད་ལྟ་ད་དབྱིན་ཇིའི་ནང་ལ་བྲིས་རྒྱུ་ཡོད་རེད་བ། བུ་ཆུང་བསོད་ནམས། བསྟན་འཛིན་བརྩོན་འགྲུས། སྡོམ་པ་ཚེ་རིང་དབང་མོ། མཁས་པ་ད་ད་ལྟའི་ཆ་ལ་ང་རས་མཐོང་ཡ་ད་ཡང་ཕྱིས་སུ་ཅིག་བསམ་ཚུལ་དང་དེ་གའི་འགྱུར་བ་ཐེབས་ཀྱི་ཡོད་ན་ཧ་གོ་མ་སོང་། ད་ལྟའི་ཆ་ལ་མཁས་པ་ཞེ་པོ་ཞེ་པོ་ད་མི་འདུག་བསམ་གྱི་འདུག་སྐད་ཡིག་ག་རེ་ནང་བྲིས་པ་རེད་བྱས་ནས་ད་གཙོ་བོ་དེ་བོད་ནང་ལ་ཡིན་པ་རེད་བྱས་ན་ད་ཅིག་ཕ་གི་གི་བོད་པའི་འཚོ་བའི་གནས་སྟངས་སྟོན་ཡས་ར། ཨ་ནི་ཕྱི་ལོགས་བཙན་བྱོལ་ལ་ཡིན་པ་རེད་བྱས་ནས་ད་ཅིག་ད་ལྟའི་ཆ་ལ་ང་ཚོའི་བོད་པ་ཅིག་གི་མི་ཚེ་ག་འདྲ་ག་འདྲ་རེད་ཟེར་ར། འཚོ་བ་ག་འདྲ་སྐྱེལ་གྱི་ཡོད་རེད། མི་ཚེ་ལ་ཅིག་ཤུགས་རྐྱེན་དང་ད་དཀའ་ངལ་ཡིན་ནའི་རེད། ཅིག་ག་རེ་ག་རེ་ག་རེ་ཡོད་རེད་ལབ་ནས་ད་འོ་དེ་གའི་ཅིག་གསལ་བོ་ཅིག་སྟོན་ཐུབ་ཡས། ཨ་ནི་འདི་ང་ལ་འོ་དེ་སྟོན་པ་གཅིག་པོ་མ་རེད། གཙོ་བོ་མང་པོ་ཅིག་རྩོམ་པ་པོ་དེ་གས་ཁོ་རང་ཚོ་སྒྲུང་བྲིས་དུས་ཡས་ད་ཁོ་རང་ཚོ་འོ་འདི་གས་ལ་ད་ཉམས་ཞིབ་མ་བཟོ་ནས་ཅིག་རེད། ཉམས་ཞིབ་བྱེད་ཀྱི་ཡོད་པའི་ཚོར་བ་རུ་ད་ང་རང་འོ་དེ་འདྲ་རུ་ཚོར་འདུག་ཁོ་རང་ཚོ་ཨེགས་པི་ལོར་བྱེད་ཀྱི་འདུག་ཨ་ནི་འོ་འདི་ད་ཁོ་ཚོས་འོ་དུ་རྩད་གཅོད་བཏང་དུས་ཙམ་པ་ང་ཚོ་གློག་བརྙན་གྱི་ཅིག་འོ་འདི་གས་འོ་འདི་གི་ད་སྒྲུང་འདི་ནང་ལོགས་ལ་མཉམ་ཞུགས་རོགས་ཅིག་བྱེད་ཐུབ་འདུག་ད་བསྟན་འཛིན་བདེ་སྐྱིད་ལགས་ཁྱེད་རང་གིས་དཀའ་ལས་མང་པོ་ཞེ་པོ་ཅིག་བརྒྱབ་ནས་དེབ་དེ་བཏོན་ཡོད་རེད། ད་དེབ་དེ་ཐོག་མར་ཨ་ནི་ཁྱེད་རང་གི་ལག་པའི་ནང་སླེབས་དུས་ཙམ་ནས་ཨ་ནི་ཁྱེད་རང་གི་སེམས་ཀྱི་ནང་ལོགས་ལ་ཅིག་ཚོར་བ་དང་མ་སོགས་དེ་ག་འདྲ་རེ་ཤར་གྱི་འདུག་ད་དཔེ་བཞག་ཞིང་པ་ཅིག་ཡོད་རེད་བྱས་ན་ད་ཁོ་རང་ཀུ་ཤུའི་ཤིང་སྡོང་གི་འབྲས་བུ་ཅིག་ལག་པ་ལ་རག་བྱས། དེ་ནས་ད་ཞིང་ཁ་ལ་ཕྱིན། མར་བཏབ། ཨ་ནི་ཆུ་ཞིག་བླུགས། གཡས་གཡོན་ས་ཆ་དེ་གའི་གཙང་མ་བཟོས། ཨ་ནི་ད་ལོ་འགའ་ཤས་ཤིག་རིང་ག་ཅིག་ལྟ་རྟོག་ཅིག་བྱེད་དགོས་ར། བདག་པོ་ཅིག་རྒྱག་དགོས་ར། ཨ་ནི་ལས་ཀ་བྱས། དེ་ནས་ད་ཤིང་སྡོང་དེ་སྐྱེས་བྱས། ཤིང་ཏོག་ཐོན་དུས་ཤིང་ཏོག་དེ་སྨིན་དུས་ཙམ་པ་ཨ་ནི་ཤིང་ཏོག་ཅིག་བཀོག་བྱས་ཁོ་རང་གིས་ཟ་དུས་མི་འདྲ་ཚོར་བ་ཞིག་ཡོད་ར། འོ་དེ་འདྲ་འདྲ་བོ་ཅིག་ཚོར་སོང་ལགས། བསྟན་འཛིན་བདེ་སྐྱིད་ལགས་ཁྱེད་རང་གིས་དེབ་དེ་མར་ཅིག་བཏོན་པའི་སྐབས་ལ་ཡ་ཅིག་གི་ད་དཀའ་ངལ་རབ་དང་རིམ་པ་མང་པོ་ཞིག་ཡོད་རེད་བ། དེའི་ནང་ལོགས་ནས་དཀའ་ངལ་ཆེ་ཤོས་རུ་ཞིག་ག་རེ་བྱུང་བ་ཡིན་ན། དྲང་པོ་བཤད་ན་དཀའ་ལས་ཁག་ཤོས་དེ་ད་ཕལ་ཆེར་དང་པོ་འགོ་བཙུགས་ཡས་དེ་བྱུང་སོང་། ག་རེ་བྱས་ནས་ལབ་ན་རྒྱུ་མཚན་གཅིག་དེ་ད་འདི་འདྲའི་ཅིག་དེབ་ཅིག་སྒང་ལ་ལས་ཀ་བྱེད་ཀྱི་ལབ་དུས་ཨ་ནི་དེ་རྩོམ་པ་པོ་མང་པོ་ཅིག་ལ་འབྲེལ་བ་བྱེད་དགོས་རེད། ཨ་ནི་འདི་སྒང་ལ་ད་ཁོང་ཚོ་ཚང་མ་མིང་ཡོད་མཁན་དཀའ་ལས་རྒྱག་མཁན་ལས་ཀ་ད་རྒྱུན་རིང་པོ་ལས་ཀ་བྱེད་མཁན་ཡིན་འདྲ་ར། ཨ་ནི་ད་ང་ད་བད་ཁོ་ར་མིང་མེད་ཡིན་འདྲ་ར། ཨ་ནི་ཅིག་འོན་ཏེ་ཏེས་ད་མི་འདྲ་དང་པོ་འབྲེལ་བ་བྱེད་ཡིན་འདྲ་བྱེད་དུས་ཙམ་པ་ད། དེབ་འདི་འདྲའི་ཅིག་སྒང་ལ་ལས་ཀ་བྱེད་ཡས་ཀྱི་ད་ནུས་པ་དང་འཇོན་ཐང་ང་རང་ལ་ཡོད་ན་མེད་ན་བསམ་ནས་ཐེ་ཚོམ་ཤུགས་ཆེན་པོ་ཟ་སོང་ཨ། འོན་ཏེ་བཞིན་ད་འགོ་བཙུགས་ཡས་འདི་ཁག་པོ་བྱུང་། དེ་ནས་ད་ངས་ཅིག་ག་རེ་བསམ་སོང་ལབ་ན་ཐབས་ཤེས་ཅིག་བཏང་ན་ཨ་ནི་བྱུང་ན་བྱུང་རེད། མ་བྱུང་ན་མ་བྱུང་ར་ཁྱད་ཡོད་མ་ར། འོན་ཏེ་བསམ་སོང་ར། ཨ་ནི་འོན་ཏེ་འགོ་ཅིག་བཙུགས་བཞག་ཡིན། ཨ་ནི་དེ་ནས་ཁོ་རང་ཚང་མ་ལ་འབྲེལ་བ་བྱེད་ཅིག་ལས་འགུལ་དེ་འགོ་ཅིག་བཙུགས་དུས་ཙམ་པ་ཚང་མས་ཀྱི་ད་རྒྱབ་སྐྱོར་ཙམ་མ་རེད་ཅིག་དགའ་བོ་ཞེ་པོ་བྱས་སོང་ཨ། དེ་འདྲའི་ད་ཡིན་ད་ཡིན། ད་ལྟ་ལས་འགུལ་འདི་ནང་ལ་མཉམ་ཞུགས་བྱེད་ཀྱི་ཡིན། དེབ་ནང་ལོགས་ཀྱི་ཆ་ཤས་ཅིག་བྱེད་ཀྱི་ཡིན་ལབ་ནས། ཨ་ནི་འོན་ཏེ་བྱས་ནས་ད་རྩོམ་པ་པོ་ཚང་མ་ལ་དམིགས་བསལ་གྱི་ད་ང་ད་བད་ཁོ་ར་རྗེས་སུ་ཡི་རང་ཤུགས་ཆེན་པོ་ཞུ་ཡོད་ར། ཨ་ནི་དམིགས་སུ་བཀར་ནས་ད་པད་མ་འབུམ་དོན་གྲུབ་བཀྲ་ཤིས་ཁོ་རང་ཚོས་ཅིག་རོགས་པ་ཡང་དཔེ་མང་པོ་བྱས་སོང་། ཨ་ནི་བསྒྱུར་ཡས་ཀྱི་ལས་ཀ་ཡང་མང་པོ་ཅིག་ཡོད་རེད། འོན་ཏེ་ད་ཁོ་རང་ཚོས་དམིགས་བསལ་གྱི་དོན་གྲུབ་བཀྲ་ཤིས། ཨ་ནི་དེ་ནས་ངའི་པཱ་ལགས་ཡོད་ར། པད་མ་ཚེ་རིང་ཤཱསྟྲི། ཁོ་རང་ལ་ཅིག་ངས་ཞུ་བ་མང་པོ་རྒྱག་དགོས་ཁེལ་རེད། ཨ་ནི་པཱ་ལགས་ཀྱིས་རོགས་པ་དཔེ་མང་པོ་བྱས་སོང་། ད་སྤྱིར་བཏང་ནས་དེབ་འདི་གྲ་སྒྲིག་བྱེད་དུས་ཙམ་པ་མི་མང་པོ་ཅིག་ལ་རེ་དགོས་ཁེལ་རེད། ཨ་ནི་ཁོ་རང་ཚོ་གིས་རྒྱབ་སྐྱོར་དཔེ་ཡག་པོ་བྱས་སོང་། ད་བསྟན་འཛིན་བདེ་སྐྱིད་ལགས་ཁྱེད་རང་གིས་དེབ་དེ་འདྲས་ཅིག་བཏོན་དགོས་བསམ་ཡས་ཀྱི་ཐོག་མར་བསམ་འཆར་དང་མ་སོང་འདི་ག་འདྲ་རེ་བྱུང་བ་ཡིན་ན། ད་འོ་འདི་ཨོ་འདི་རེད། རྒྱུ་མཚན་དེ་ལ་ལྟ་ནས་སླེབས་སོང་ལབ་ནས་དམིགས་བསལ་ད་ག་རེ་triggering event འདྲ་ཞིག་ལབ་ར། འོ་འདི་འདྲ་ད་མེད། ཡིན་ནའི་ཐེངས་གཅིག་ད་ནང་ལ་རོགས་པ་ཁ་ཤས་མཉམ་པོ་ངའི་ཅོ་ཅོ་ཡོད་རེད་ར། ཁོ་རང་གི་ཝའིཕ་ཡོད་རེད། ང་ཚོ་རོགས་པ་ཞིག་ཡོད་རེད། ཁོང་ཚོ་མཉམ་པོ་སྐད་ཆ་བཤད་བསྡད་དུས་ཙམ་པ་ལ་ཨོ་ངས་འདི་འདྲ་ཅིག་བྱས་ན་ག་འདྲ་འདུག་ལབ་ནས་སྐད་ཆ་ཞིག་དྲིས་པ། ཨ་ནི་ད་ཕལ་ཆེར་འོ་དེ་ནས་རེད། འོ་དེ་དུས་ཙམ་པ་ང་རང་ཀོ་ལོམ་བི་ཡ་གི་སློབ་མ་ཞིག་རེད་ར། ད་ཡིན་ནའི་སློབ་གྲྭ་ཅིག་ཐོན་ལ་མ་ཐོན་འགྲོ་ཡོད་པའི་ ད་ལོ་རིམ་མཐའ་མ་དེ་ལ་རེད། ཨ་ནི་འོ་དེ་འགོ་བཙུགས་པ་རེད། དེ་འདྲའི་ལས་ཀ་ཅིག་འགོ་བཙུགས་པ་རེད། གཞི་ནས་ད་སློབ་གྲྭ་ཚར་དུས་ཙམ་པ་དུས་ཚོད་ཏོག་ཙམ་ཅིག་རག་རོ། གཞན་དག་སློབ་གྲྭ་ནང་ལོགས་ལ་སློབ་གྲྭ་ལ་ཡོད་པའི་སྐབས་དུས་ད་ཅིག་སློབ་གྲྭའི་གི་བྲེལ་བ་དང་དེ་འདྲ་ཞིག་ཡོད་རོ། བསྟན་འཛིན་བདེ་སྐྱིད་ལགས་ཁྱེད་རང་གིས་དེབ་འདི་ཨ་ནི་པར་སྐྲུན་ཞུ་ཡ་རེད། ད་ག་ནང་བཞིན་པ་ཅིག་ཕྱོགས་སྒྲིག་གནང་ཡ་དེ་འདྲས་ཀྱི་ཨ་ནི་དཔལ་འབྱོར་འདུ་འགོད་དེ་འདྲ་ག་གནང་ཡོད་ན། ངས་ཐབས་ཤེས་གང་ཡང་བྱས་མེད། དེ་ད་ལྟ་ད་པར་སྐྲུན་ཁང་ལ་འབྲེལ་བ་བྱས་ར། ཨ་ནི་པར་སྐྲུན་ཁང་གཅིག་གིས་ད་དེབ་འདི་ལེན་དུས་ཙམ་པ་ཨ་ནི་ད་འོ་འདི་གི་ག་ལབ་ཀྱི་རེད། ད་པྲོ་ཌག་ཤན་པྲོ་སེ་སི་ལབ་ཀྱི་ར། སྤྱིར་བཏང་ནས་དེབ་ད་འདོན་ཡས་ད་ཅིག་དེ་ནས་ཁྱབ་བསྒྲགས་བྱེད་ཡས་ད་དེ་ནས་དེབ་ཁང་ལ་ཡར་མར་བཏང་ཡས་ད་ཅིག་མང་པོ་ཅིག་ད་འོ་དེ་ག་ཚང་མ་ཁོ་རང་ཚོས་བྱེད་ཀྱི་འདུག་ད་བསྟན་འཛིན་བདེ་སྐྱིད་ལགས་ཁྱེད་རང་གི་དཔེ་དེབ་འདི་ད་ཨ་མི་རི་ཀ་རེད། ད་ག་ནང་བཞིན་པ་ཁེ་ན་ཌ་ད་འདི་ཡུ་རོབ་ནང་ལོགས་གཏོགས་པ་ད་ཅིག་དྲ་རྒྱ་བརྒྱུད་ནས་ང་ཚོ་ཉོ་ཐུབ་ཀྱི་ཡོད་རེད། ད་ཡིན་ནའི་ད་ལུང་པ་གཞན་དེ་ཚོའི་ནང་ལོགས་ལ་ཅིག་གལ་སྲིད་ཀློག་འདོད་ཡོད་པ་རུ་ཞིག་ན་ཨ་ནི་འདི་ག་འདྲ་ཞིག་གཟིགས་ཀྱི་ཡོད་རེད། ལགས། ད་འདི་ད་ལྟའི་ཆ་ལ་ད་ལྟ་དེབ་ཀྱི་ད་པབ་ལི་ཀེ་ཤན་ཌེ་ཊི་ལབ་ར། སྤྱིར་བཏང་ནས་ད་ཁྲོམ་ལ་སླེབས་པའི་དུས་ཚོད་ཅིག་ཡོད་མ་རེད། འོ་འདི་འདི་རེད། སྤྱི་ཟླ་12ཀྱི་ཏ་རིག་5། ཨ་ནི་ད་ཨ་རི་དང་འདི་གའི་ནང་ལོགས་འོ་འདི་དུས་དེབ་ཁང་ལ་སླེབས་ཀྱི་ཡོད་རེད། འདི་ནས་ད་ལུང་པ་ཕྱི་ལོགས་ཡིན་པ་རེད་ཅིག་ཡིན་ན། རྒྱ་གར་དང་ད་སའུ་ཐི་ཨེ་ཤི་ཡ་ཡོད་རེད་བ། འོ་དེ་ལ་ད་ལྟ་ཕ་གི་ད་ལྟ་རྒྱ་གར་དང་སའུ་ཐི་ཨེ་ཤི་ཡ་གི་པབ་ལི་ཤར་ཅིག་རག་སོང་། འོ་འདི་ན་ཝ་ཡ་ན་ལབ་ཀྱི་རེད་ར། ཁོ་རང་ཚོས་ད་ད་ལོ་དགུན་ཁ་ད་ལྟ་ང་དུས་ཚོད་གསལ་པོ་མེད། ཡིན་ནའི་ཕལ་ཆེར་སྤྱི་ཟླ་11གཡས་གཡོན་འདྲ་བོ་ཅིག་མིན་འགྲོ། སྤྱི་ཟླ་11་12གཡས་གཡོན་ཅིག་འོ་འདི་དུས་ཙམ་པ་ཁོ་རང་ཚོས་ད་དེབ་ཁང་འདི་གའི་ལ་སྐྱེལ་ཡ་ཐབས་ཤེས་བྱེད་ཀྱི་རེད། ཨ་ནི་འདི་ནས་ད་ལྟ་ཌ་ཆི་པབ་ལི་ཤར་ཅིག་ཡོད་རེད། ད་འོ་ཅི་ནི་ཌ་ཆི་སྐད་ཡིག་ཡོད་རེད་བ། འོ་འདི་ལ་ག་དུས་ཐོན་གྱི་ཡོད་ན་ཧ་གོ་མ་སོང་། ད་འདི་ནས་སྐད་ཡིག་གཞན་དག་དང་ཅིག་ལུང་པ་གཞན་དག་ལ་སླེབས་མ་སླེབས་ལབ་ཡ་དེ་ད་ད་ལྟ་ངས་ཧ་གོ་མེད། རྗེས་ལ་ཧ་གོ་གི་རེད། བསྟན་འཛིན་བདེ་སྐྱིད་ལགས་ཁྱེད་རང་ད་ཐོག་མར་སྒྲུང་དེ་ཚོ་ཚུར་ཕྱོགས་སྒྲིག་གནང་ཚར་དེའི་རྗེས་ལ་ཡ་ད་དེ་དེབ་དེ་པར་སྐྲུན་གནང་མཁན་དེ་OR Books གི་དེ་སོ་མ་བཏོན་གནང་ཤག་ད་དེབ་ཁང་དེ་ལ་ཡ་ཐོག་མར་འགྲོ་བའི་སྐབས་ལ་ཡ་ཨ་ནི་ཁོང་ཚོའི་ངོས་ནས་ཅིག་གི་རྣམ་འགྱུར་དང་ཨ་ནི་དེ་ལ་ཅིག་མཐོང་ཚུལ་རུ་ཅིག་ག་རེ་བྱུང་ཡོད་ཡིན་ན། ད་ངའི་བསམ་ཚུལ་ད་དང་པོ་འགོ་འཛུགས་དུས་ཙམ་པ་ཅིག་རེད། པར་སྐྲུན་ཁང་འཚོལ་ཡས་དང་དེ་གས་ད་དཔེ་ཁག་པོ་བྱུང་གི་རེད་བསམ་སོང་ར། ང་རང་སྔོན་ནས་ད་ངའི་རེ་བ་དང་རྨི་ལམ་འདྲ་བོ་ཅིག་ག་རེ་ལབ་ན། ད་འདི་དངོས་གནས་ཀྱི་ཅིག་ཕྱི་རྒྱལ་ཡང་ན་ད་ཨ་རི་གི་པར་སྐྲུན་ཁང་ཅིག་གིས་ལེན་ཐུབ་པ་ར་ཅིག་ཡིན་ན། ཨ་ནི་ད་ཨ་རི་དང་ཕྱི་རྒྱལ་ཁག་ལ་ཅིག་བཀྲམ་ཐུབ་རེད། ཁྱབ་བསྒྲགས་སླེབས་ཐུབ་ར། དེ་ངའི་དམིགས་ཡུལ་དང་རེ་བ་འོ་འདི་རེད། ཨ་ནི་ཡིན་ནའི་ད་དེ་འདྲ་ད་ཏོག་ཙམ་ཁག་པོ་མེད་ན་བསམ་སོང་ར། ཡིན་ནའི་སྟབས་ཡག་ཅིག་ལ་ག་རེ་བྱུང་སོང་ལབ་ན། ད་ལྟ་ངའི་དགེ་རྒན་ཅིག་ཡོད། ཁོ་ལོམ་བི་ཡའི་དགེ་རྒན་རེད། ཁོ་རང་སུ་ཟན་བར་ནོབ་སི་ཀི་ལབ་མཁན་ཅིག་ཡོད་ར། ངའི་རྒན་ལགས་ལ་ད་ག་སྤྱིར་བཏང་ནས་ཅིག་ད་འཆར་གཞི་ག་རེ་ཡིན་པས་ལས་ཀ་ག་རེ་བྱེད་ཀྱི་ཡོད་ཅིག་འོ་དེ་འདྲའི་འདྲ་བོ། ད་ག་ད་སོ་སོ་སྒེར་གྱི་མི་ཚེ་སྐོར་ཅིག་ཅི་འདྲ་མི་འདྲ་རེད། ཅི་འདྲ་འོ་འདི་བཤད་བསྡད་དུས་ཙམ་པ་རྒན་ལགས་ཀྱིས་ཨོ་འདི་དེབ་འདི་ད་ཅིག་མོ་རང་གིས་དཔེ་ཡག་པོ་མཐོང་གི་འདུག་ཨ་ནི་མོའི་བསམ་ཚུལ་ལ་ད་ལྟ་པར་སྐྲུན་མོ་རང་ཧ་གོ་བའི་པར་སྐྲུན་ཁང་ཅིག་ཡོད། ཁོང་ཚོས་ཅིག་བྱས་ན་དེབ་དེ་ལ་དབྱིངས་སླེབས་སྲིད་པ་རེད། ཨ་ནི་མོས་འབྲེལ་བ་བྱེད་དགོས་ལབ་སོང་། ཨ་ནི་ཁོང་ཚོས་ཀྱི་དབྱིངས་ཡོད། ད་ཡིན་ནའི་ག་རེ་དང་པོ་letter of inquiry ལབ་ཀྱི་ར། ཡི་གེ་ཅིག་བསྐུར་རེད། འོ་ནང་ལོགས་ད་དེབ་ཀྱི་འགྲེལ་བཤད། ཨ་ནི་དེབ་དེ་ག་རེ་བྱས་ནས་གལ་ཆེན་པོ་ཡིན་མེད། དེབ་ནང་ལོགས་ལ་སུ་སུ་ཡོད་མེད། དེབ་ཀྱི་ད་ནང་དོན་དང་ཅིག་འོ་འདི་གའི་རོབ་ཅིག་དགོས་རེད། ཨ་ནི་འོ་འདི་ཅིག་བསྐུར་ཤོག་ཨ་ནི་ཁོང་ཚོ་ལྟ་གི་ཡིན་ས། ཨ་ནི་འོ་འདི་གྲ་སྒྲིག་བྱས་ངས་བཏང་། ཨ་ནི་དེ་ནས་ཁོང་ཚོའི་ལམ་སང་དེ་དེབ་དེ་ད་ཁོང་ཚོ་དབྱིངས་ཞུ་ཡོད། ཁོང་ཚོ་ལེན་གྱི་ཡིན། ཨ་ནི་ཁོང་ཚོས་པར་སྐྲུན་བྱེད་ཀྱི་ཡིན་ལབ་སོང་། འོ་འདི་བྱུང་སོང་། ད་བསྟན་འཛིན་བདེ་སྐྱིད་ལགས་ཁྱེད་རང་གི་དེབ་འདི་གི་རྒྱབ་ཤ་འདི་གི་དཔེ་ར་ཅིག་སྙིང་རྗེ་པོ་ཞིག་བཏོན་གནང་ཤག་ཨ་ནི་རྒྱབ་ཤ་འདིའི་རི་མོ་དེ་སུས་བྲིས་གནང་བ་ཡིན་ན། ལགས། ད་ལྟ་སྤྱིར་བཏང་ནས་ད་ཅིག་དེབ་ཀྱི་ག་རེ་འདི་འདྲའི་པྲོ་ཌག་ཤན་གྱི་ལས་ཀ་རིགས་ཅིག་ལབ་ཡོད་ར། ཅིག་ཌི་ཛའིན་བྱས་ད་དེ་ནས་ཅིག་ད་གྲ་སྒྲིག་བྱས། འོ་དེ་རིགས་དེ་ག་ཚང་མ་ད་ཁོ་རང་ཚོ་ངའི་པར་སྐྲུན་ཁང་ཡོད་ར། OR Books ཚང་མ་ཁོ་རང་ཚོས་བྱེད་ཀྱི་ཡོད་རེད། ང་འདི་གའི་ནང་ལ་ཇུས་གཏོགས་དང་ཅིག་འབྲེལ་བ་དེ་འདྲ་ཁྱོན་ནས་ཡོད་མ་རེད། ད་ཁོང་ཚོའི་ཀ་བར་འདི་ཁོ་རང་ཚོ་ཡར་མར་ལྟ་བྱས། དེ་ནས་ད་ལྟ་ང་ཚོ་དེ་ད་ལྟ་ཨང་ཚེ་རིང་ཤར་པ་གི་རི་མོ་ཁོང་ཚོ་ཞེ་པོ་དགའ་འདུག་ཨ། ཁོང་ཚོས་བདམས་སོང་། ཨ་ནི་འདི་དེ་ཅིག་རི་མོ་དེ་ད་ལྟ་དེབ་ཀྱི་མིང་དང་མཐུན་པོ་ཞེ་པོ་འདུག་འོ་འདི་བྱས་ནས་འདི་མཐོང་དུས་ཙམ་པ་ངེད་ཀྱིས་ད་འདི་ད་དཔེ་ཡག་པོ་འདུག་བསམ་སོང་ར། ཨ་ནི་ཁོང་ཚོ་ད་ལྟ་ཨང་ཚེ་རིང་ཤར་པ་ལབ་ན་ཁོ་རང་ད་དེང་དུས་ཀྱི་ཅིག་ དེང་དུས་ཀྱི་ད་རི་མོ་བྲིས་མཁན་ནང་ནས་ཡག་ཤོས་ཅིག་དང་། ད་མིང་གྲགས་ཡང་ཆེ་ཤོས་ཅིག་རེད། ཨ་ནི་སྤྱིར་བཏང་ནས་ཁོ་རང་མི་ཡང་ནག་འགྲོ་ཤོས་ཤིག་རེད། ཨ་ནི་ད་ཁོ་ཚོའི་ཨོར་གྱིས་ཨ་ནི་ཁོ་རང་འབྲེལ་བ་བྱས། ཨ་ནི་ཁོ་རང་གི་རི་མོ་འདི་གི་བེད་སྤྱོད་བྱས་ན་འགྲིག་རེད་ལབ་ནས་ཆོག་མཆན་ཞུ་དུས་ཙམ་པ་ཨ་ནི་ཁོ་རང་གིས་ལས་སླ་བོའི་ངང་ནས་སྤྲད་ཤག་ཨ་ནི་ད་ཀ་བར་འདི་འོན་ཏེ་ཆགས་རེད། ཁྱེད་རང་གི་དཔེ་དེབ་འདིའི་མིང་ལ་ཡང་ཨ་ནི་འདྲེ་རྙིང་པ་ལྷ་གསར་པ་ཞེས་ཨ་ནི་བཏགས་དགོས་པའི་རྒྱུ་མཚན་གང་ཡིན་ན། ད་ལྟ་བོད་པའི་གཏམ་དཔེ་ཅིག་ཡོད་རེད། ལྷ་གསར་པ་ལས་འདྲེ་རྙིང་པ་དགའ་ལབ་ནས། འོན་ཏེ་ད་གཏམ་དཔེ་འདི་ད་ལྟ་ངའི་པཱ་ལགས་ཀྱི་གཏམ་དཔེ་ཕྱོགས་སྒྲིག་གི་མེ་ནུ་སི་ཀི་རིབ་ཅིག་ཡོད་རེད་བ། འོན་ཏེ་ནས་ཨ་ནི་ངས་ད་ག་སེ་ལྟ་བསྡད་དུས་ཙམ་པ་འོན་ཏེ་གཏམ་དཔེ་འདི་མཐོང་སོང་ཨ། ཨ་ནི་འོན་ཏེ་ཅིག་ང་རང་སྣང་བ་ཞེ་པོ་འགྲོ་སོང་། དམིགས་བསལ་གྱི་དོན་དག་དེབ་ལ་དཔག་པའི་དོན་དག་ད་ཞེ་པོ་ཅིག་ཆ་ཚང་པ་ཅིག་ད་ཡོད་ནའི་མེད་ནའི་ར། སྤྱིར་བཏང་བོད་པའི་གཏམ་དཔེ་རྙིང་པ་ཅིག་ནས་ལེན་པའི་ཕ་རེ་ཛི་རེད། དེ་ནས་ཨ་ནི་ཅིག་ད་རྙིང་པ་གསར་པ་ཅིག་ལྷ་དང་འདྲེ་དང་ད་ལྷ་ད་འཁོར་བ་ཡོད་ར། འཁོར་བ་གི་ཅིག་ཨའི་ཌི་ཡ་འདྲ་བོ་ཅིག་སྤྲད་ཀྱི་འདུག་བསམ་སོང་། འོན་ཏེ་འོན་ཏེ་བསམ་མི། ད་བསྟན་འཛིན་བདེ་སྐྱིད་ལགས། ང་རང་ཚོའི་བཙན་བྱོལ་ནང་ལོགས་ཅིག་མི་ཚང་རེད། ད་ག་ནང་བཞིན་པ་སློབ་གྲྭ་ཁག་གི་ནང་ལོགས་ཡ་ད་དེ་གཞོན་སྐྱེས་ཚོའི་གི་ནང་ལོགས་ལ་དེབ་ཀློག་ཡས་ཀྱི་གོམས་གཤིས་དེ་ཧ་ལས་པའི་སྐྱོ་པོ་ཡོད་རེད་བ་ལ། ད་དེ་དེབ་ཀློག་ཡས་ཀྱི་གོམས་གཤིས་དེ་ཨ་ནི་དེ་ཡག་པོ་ཅིག་ཡོང་བ་ལ་ཅིག་ང་རང་ཚོ་ངོས་ནས་འབད་རྩོལ་དུ་མ་སོང་དེ་ག་རེ་གནང་དགོས་ཀྱི་ཡོད་རེད། ད་དེ་ང་རང་ཆུང་ཆུང་སྐབས་དུས་དཔེ་བཞག་ན་ར། ང་དང་པོ་དེབ་ཀློག་ཡས་དང་ཅིག་སྒྲུང་ཀློག་ཡས་འགོ་བཙུགས་ཡས་དེ་རེད། ད་ཆུང་ཆུང་སྐབས་དུས་ནས་ཅིག་ད་མིང་ཚིག་ཡོད་མ་རེད་བ། འགོ་བཙུགས་དུས་ཙམ་པ་མི་འདུག་དམིགས་བསལ་གྱི་ང་ཚོ་ཡིན་ན་ད་བོད་པའི་ནང་ཅིག་དང་བོད་པའི་ཁོར་ཡུག་ནང་འཚར་ལོངས་བྱེད་དགོས་རེད། ཅིག་ཚིག་ཧ་གོ་ཡས་དེ་གའི་བོད་སྐད་ར། བོད་ཡིག་ར། དེ་ནས་དེབ་ཀློག་ག་འགྲོ་དུས་དེབ་དེ་གའི་ད་ཆུང་ཆུང་ཡོད་དུས་དམིགས་བསལ་གྱི་ཅིག་དེབ་ཚང་མ་ཨིན་ཇི་ནང་ཡོད་རེད། ཧིན་དི་ནང་ཡོད་རེད། ཨ་ནི་ང་ཚོའི་གཡས་གཡོན་གྱི་ད་དེབ་དང་དེ་གའི་ད་ཚང་མ་ཨིན་ཇི་ནང་ར། ཨ་ནི་རེད། ད་འགོ་ཚུགས་མ་ར། ཡིན་ནའི་ད་ང་རང་གི་ངའི་བསམ་ཚུལ་ལ་ཐབས་ལམ་ཡག་ཤོས་ཅིག་དེ་ག་རེ་བསམ་གྱི་འདུག་ལབ་ན་ཅིག་ཀར་ཊུན་དང་ཀོ་མིག་ད་ལྟ་ད་རི་མོ་གི་དེབ་འདི་འདྲ་ཡོད་ར། འོ་དེ་འདྲའི་ལྟ་ཡས་ནས་འགོ་བཙུགས་པ་ར་བྱས་ན་ད་རི་མོ་ད་མིག་མཐོང་བ་དང་མགོ་ཚོས་འགྲོ་ར། ཨ་ནི་ཆུང་ཆུང་སྐབས་དུས་ང་དང་པོ་ད་ཀར་ཊུན་དམིགས་བསལ་གྱི་ཨར་ཆི་ཀོ་མིག་སི་དང་ཊིང་ཀལ་ཀོ་མིག་དང་དེ་འདྲའི་འོ་དེ་འདྲའི་ཀོ་མིག་རིགས་མང་པོ་ཅིག་དང་པོ་འོ་དེ་གའི་རི་མོ་ལྟ་བྱས། དེ་ནས་ཨ་ནི་ཚིག་ཀློག་གི་ཀློག་གི་འགོ་བཙུགས་ཡིན། ད་དེའི་ཐད་ལ་ཡ་བསྟན་འཛིན་བདེ་སྐྱིད་ལགས་དངོས་གནས་ཡག་པོ་གསུངས་སོང་། ད་ཀོ་མིག་ཀློག་ཡ་རེད། ད་ནང་བཞིན་པ་ད་དཔེར་ན་སྔོན་མ་ང་རང་སློབ་གྲྭ་སྐབས་བསྡད་པའི་སྐབས་ལ་ཡིན་ན་ད་རྒྱ་གར་གློག་བརྙན་དང་འབྲེལ་བ་ཡོད་ཀྱི་ཕིལམ་ཕེར་གྱི་དུས་དེབ་ཀློག་ཡ་དང་དེ་འདྲའི་དགའ་པོ་ཞེ་པོ་ཡོད། ད་དེ་འདྲ་ཀློག་པའི་སྐབས་ལ་ཡང་དགེ་རྒན་དང་རྒན་བདག་དེ་ཚོ་ལམ་སང་ཡར་ཕོགས་ཅིག་ཉེས་རྡུང་བཏང་བྱས་དེ་འདྲ་ཡོང་གི་ཡོད་རེད། ད་བསྟན་འཛིན་བདེ་སྐྱིད་ལགས་ཁྱེད་རང་གིས་གསུངས་གནང་ཡ་དེ་ཨ་ནི་ནང་དོན་ལ་མ་ལྟོས་པའི་ཨ་ནི་ཐོག་མ་ཀློག་ཡ་དེ་གལ་ཆེན་པོ་རེད་གསུང་གི་ཡོད་རེད་བ་ལགས། ལགས། སྤྱིར་བཏང་ནས་ང་ཚོའི་རེད། ད་ང་ཚོ་བོད་པ་ཡོད་རེད་བ། བོད་པ་ལ་རེད། ཨིན་ཇི་གཅིག་པོ་མ་རེད། སྤྱིར་བཏང་ནས་ད་སྐད་ཡིག་གི་གནས་སྐད་ཡིག་གི་ཚད་ཅིག་ཡོད་རེད་བ། འོན་ཏེ་སྐྱོ་བོ་ཞེ་པོ་ཆགས་བསྡད་ཡོད་རེད། ཨ་ནི་འོན་ཏེ་ད་གཅིག་ནས་ང་ཚོ་ལ་ཁག་ཞེ་པོ་ཡོད་མ་རེད། ག་ཅི་ལབ་ན་འདི་འདྲའི་ད་ང་ཚོ་ལོ་རྒྱུས་ཀྱི་གནས་སྟངས་ཅིག་རེད་བ། འོན་ཏེ་ཆགས་བསྡད་དུས་ཙམ་པ། ད་བོད་པ་ལབ་དུས་ཙམ་པ་ལ་སྐད་ཡིག་མང་པོ་ཅིག་སྦྱང་དགོས་རེད། བོད་སྐད་བོད་ཡིག་རྒྱ་སྐད་རྒྱ་ཡིག་ཨིན་ཇི་ར་ཧིན་དི་ཅིག་མང་པོ་ཅིག་སྦྱང་དགོས་དུས་ཙམ་པ་ཨ་ནི་སྐད་ཡིག་ཅིག་གཅིག་དེ་ད་ང་ཚོ་དེང་སང་ག་རེ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་རིགས་གཅིག་རྐང་འཛིན་ལ་ནི་དོ་སྣང་སླེབས་ཡོད་རེད། དཀའ་ལས་ཞེ་པོ་རྒྱག་དགོས་རེད། ཨ་ནི་ད་ཡིན་ནའི་འོ་དེ་ནང་ལོགས་ནས་རིགས་གཅིག་རྐང་འཛིན་གལ་ཆེན་པོ་དཔེ་རེད་ར། ཡིན་ནའི་སྐད་ཡིག་ལས་ད་ཅིག་ཡིན་ཏེ་སྐད་ཡིག་གཅིག་རྐང་པ་འཛིན་ཡས་དེ་དཔེ་གལ་ཆེན་པོ་ར། ག་ནི་མི་ཅིག་ལབ་དུས་ཙམ་པ་ད་སོ་སོའི་གི་ཨེགས་པི་རེ་སི་བྱེད་ཡས་ད་ཅིག་ཨེགས་པི་རེ་ཤན་དང་ཨར་ཊི་ཀུ་ལེ་ཤན་ལབ་ཡོད་ར། འོ་དེ་གའི་ཆ་ཚང་ཅིག་ད་ང་ཡི་ཅིག་ངེད་ཀྱི་བོད་སྐད་ནང་ལ་ཅིག་ང་རང་གི་བསམ་ཡས་ད་བཤད་དགོས་ཡ་ཆ་ཚང་བ་ཅིག་ངས་བཤད་ཐུབ་ཀྱི་ཡོད་མ་རེད། ཨིན་ཇི་ཚིག་མང་པོ་བེད་སྤྱོད་བཏང་དགོས་བྱེད་ཀྱི་འདུག་ཨ། ད་ཡིན་ནའི། བོད་པ་ལབ་དུས་ཙམ་པ་ད་བོད་པ་ག་འདྲས་ཅིག་ཡིན་ནའི་མིན་པས། གཙོ་བོ་གལ་ཆེ་ཤོས་དེ་ངས་དང་པོ་དེ་ལ་སྐད་ཡིག་ད་བོད་སྐད་དང་བོད་ཡིག་ཡིན་ནའི་རེད། ཡང་ན་ཨིན་ཇི་དང་ཨིན་ཡིག་ཡིན་ནའི། ཡང་ན་ད་རྒྱ་སྐད་ཧིན་དི་ག་རེ་ཡིན་ནའི་སྐད་ཡིག་གཅིག་དམིགས་སུ་བཀར་ནས་ཞེ་པོ་ཡག་པོ་ཤེས་ཡ་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་འདི་ནས་ད་སྐད་ཡིག་གཅིག་གི་དཔེ་ཡག་པོ་ཤེས་པ་ར་བྱས་ན་ཨ་ནི་སྐད་ཡིག་གཞན་དག་སྦྱང་ཡས་དང་སྐད་ཡིག་གཞན་དག་གཅིག་པོ་མ་རེད། ད་སློབ་སྦྱོང་ཡིན་ནའི་ག་རེ་ཡིན་ནའི་ཆ་ཚང་ཅིག་རྦད་ལས་སླ་འགྲོ་གི་རེད། ཕན་ཐོགས་ཞེ་པོ་ཡོད་ར། འོན་ཏེ་བྱས་ནས་ད་རེད། སྐད་ཡིག་གཅིག་དེ་ག་འདྲས་སྤུས་དག་པོ་དང་རྒྱ་ཆེན་པོ་ཅིག་བཟོ་ཐུབ་ཀྱི་རེད་ར། འོ་འདི་ད་ལས་སླ་ཤོས་ད་ཕལ་ཆེར་ད་ཀློག་ཡས་དེ་རེད་བསམ་གྱི་འདུག་དེབ་ཀློག་ཡས། ཨ་ནི་དེབ་ཀློག་དུས་ཙམ་པ་ད་དང་པོ་ག་འདྲས་ཀློག་ཡས་འགོ་བཙུགས་རེད་ཅེ་ནི་ཀོ་མིག་ཡིན་ནའི་རེད། ཅིག་སྤུ་གུ་གི་དེབ་ཡིན་ནའི་རེད་ར། ག་འདྲས་ཅིག་ཡིན་པ་རེད་ཅེ་ནས། ཡང་དེ་ནས་ཀློག་ཡས་གཅིག་པོ་མ་རེད། ཅིག་མི་མང་པོ་ཅིག་ཊི་ཝི་དང་དེ་འདྲས་ཞིག་ལྟ་གི་ཡོད་རེད། ཨ་ནི་འོ་དེ་གའི་ཐོག་ནས་ད་གཙོ་བོ་ད་ལེང་གུ་ཨེཇ་གཅིག་སྐད་ཡིག་གཅིག་དེ་དཔེ་སྤུས་དག་པོ་དང་ད་རྒྱ་ཆེན་པོ་ཅིག་ཤེས་ཐུབ་ཡས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ཕྲུ་གུ་ཚོའི་ནང་ལོགས་ལ་ཡ་དེབ་ཀློག་ཡས་ཀྱི་གོམས་གཤིས་དེ་ཡག་པོ་ཅིག་འཇགས་པ་ལ་ཡ་ཨ་ནི་ཕ་མ་ལ་འགན་ཤུགས་ཆེན་པོ་ཡོད་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་ད་དེ་བསྟན་འཛིན་བདེ་སྐྱིད་ལགས་ཁྱེད་རང་རེད། ད་ནང་བཞིན་པ་ཁྱེད་རང་གི་ཨ་ནི་ཅོ་ཅོ་ད་བསྟན་རྡོར་ལགས་ཡིན་པ་ཡིན་ན་ད་གཉིས་ཀ་དངོས་གནས་བོད་མི་ཚང་མས་ཅིག་མིག་དཔེ་ལྟ་འོས་པ་ཅིག་ཆགས་བསྡད་ཡོད་རེད། ད་ཁྱེད་རང་གི་དགོངས་ཚུལ་ལ་ཡ་ཨ་ནི་ཕ་མ་གཉིས་ཀྱིས་ག་རེ་གནང་དགོས་རེད་དགོངས་ཀྱི་འདུག་ཐུགས་རྗེ་གནང་། ད་དེ་ཕ་མའི་ངོས་ནས་ཤུགས་རྐྱེན་ཆེན་པོ་ཞིག་ཡོད་རེད་བསམ་གྱི་འདུག་གཙོ་བོ་དེ་ད་འཚར་ལོངས་བྱེད་དུས་ཙམ་པ་ལ་ཁོར་ཡུག་དེ་ནང་གི་ཁོར་ཡུག་དེ་ད་ཕ་མས་བསྐྲུན་དགོས་རེད། ཨ་ནི་སྤྱི་བཏང་ནས་ད་ཕ་མ་སུ་འདྲ་ཅིག་ཡིན་ནའི་ར། ལས་ཀ་ཕལ་ཆེར་ད་སྤུ་གུ་ལ་ཁོར་ཡུག་ཡག་པོ་ཅིག་བསྐྲུན་ཡས་ཡིན་པ་རེད་བྱས་ན་ལས་ཀ་གལ་ཆེ་ཤོས་དང་ཨ་ནི་ལས་སླ་ཤོས་གཅིག་དེ་ངས་ག་རེ་བསམ་གྱི་འདུག་ལབ་ན། ད་དེབ་མང་པོ་ཞིག་ཉོས་ནང་ལ་དེབ་འདུག་བཞག་བཞག་ན་ར། ཨ་ནི་སྤུ་གུ་གིས་ཉི་མ་གཅིག་ད་ཉོབ་ནི་ཡིན་ནའི་རེད། དགའ་ནི་ཡིན་ནའི་རེད། དེབ་དེ་ལག་པ་འདྲ་འཆང་གི་ར། ལག་པ་འཆང་ནས་ཨ་ནི་འགོ་བཙུགས་ར། དེ་ནས་དེབ་ལ་ལག་པ་འཆང་ཚར་དུས་ཙམ་པ་ཨ་ནི་དེབ་ལ་ལག་པ་འཆང་ཡས་དང་ཅིག་ཀློག་ཡས་དང་ལྟ་ཡས་དང་དེ་གའི་གི་གོམས་གཤིས་དེ་ཆགས་འགྲོ་གི་ར། ག་ལེ་ག་ལེ། བསྟན་འཛིན་བདེ་སྐྱིད་ལགས་ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ། ང་ལ་སྐད་བཏང་ནས་ཐུགས་རྗེ་གནང་།